དགེ་ལུགས་པ་གཅིག་གིས་ཨེ་ནི་རྙིང་མའི་དཔེ་ཆ་བལྟས་ན་ཤུགས་ལྡན་གྱིས་གནོད་ཀྱི་རེད་ཟེར་ནས་དཔེ་ཆ་ལག་པ་ཡི་འཆང་མ་ཆོག་པ་བཟོ་འདྲ་དེ་ཚོའི་གྲས་དེ་བྱབ་ཆུང་རེད་ཤག་བསམ་བློ་ཆུང་དྲགས་རེད། ད་འོ་འདུག་ཟེར་གནང་ཡག་གཅིག་དེ་ནས་ཨེ་ནི་ང་རང་ཚོས་ད་གུང་ཐང་རིན་པོ་ཆེ་གིས་ཨེ་ནི་བསྟོད་པ་དོན་ལྡན་པའི་ནང་ལ་ཡ། ཀྱི་ཧུད་དགེ་ལྡན་བསྟན་པ་འདི། དཔལ་དང་འབྱོར་པས་རབ་རྒྱས་ཀྱང་། བཤད་དང་སྒྲུབ་པས་ཆེས་ཕྲ་བ། བསམ་གྱིན་སྙིང་ནས་ཤེས་པ་འཕྱོ། འདི་གསུངས་འདུག་ག་དགེ་ལུགས་དགོན་པ་འདི་ཡིན་ཏེ་འདོད་ཡོན་ཡག་པོ་བྱས། དགོན་པ་ཆེན་པོ་བས་གྲ་འགྲིག་པོ་ཤ་ཡོད་པ་བྱས། དཔལ་དང་འབྱོར་པས་རབ་རྒྱས་ཀྱང་། ཨེ་ནི་བཤད་དང་སྒྲུབ་པས་ཆེས་ཕྲ་བ། ཨེ་ནི་ད་བཤད་པ་རང་ད་ཨའུ་ཙི་རེད། ད་གང་ལྟར་བཤད་པ་དངོས་གནས་དྲང་གནས་ཀྱི་པའི་མར་འགྲེལ་བཤད་རྒྱག་དུས་ཙམ་ནས་རྒྱག་རྒྱུ་ཡོད་དེ་ངས་དེ་ལ་དཔག་པ་ཅིག་གིས་སེམས་རྒྱུད་ལ་འཇགས་ནས་ཅིག་མྱོང་ཐོག་ནས་མར་བཤད་མཁན་དེ་ཕལ་ཆེར་ཉུང་ཉུང་རེད་འདུག་ག་སྔ་མོ་རྒན་ཉི་མས་ང་དེ་གསུང་གི་ཡོད། ད་རྒན་ཉི་མ་རྒྱ་གར་ལྷོ་ཕྱོགས་ལ་མར་བཞུགས་སྒར་མར་ཕེབས་དུས་ཙམ་ནས་ད་ངས་དཔེ་ཆ་ཁྲིད་སྟངས་འདི་སྔ་མོ་ནས་ཁྲིད་སྟངས་འདི་མིན་པ་ཅིག་ད་ཁྲིད་དགོས་ཀྱི་འདུག་རྒན་ཉི་མ་རང་གིས་གསུངས་པ་རེད། ཨ་ནི་སྔ་མོ་འདི་ཤར་རྩེའི་དགེ་བཤེས་ཅིག་ཡོད་ག་ས་ཨ་སོང་ས་ཅིག་ཟེར་མཁན་ཅིག་ཡོད་པ། ཤར་རྩེའི་དགེ་བཤེས་ཅིག་རྒན་ཨ་སོང་ས་བཞུགས་སྒར་བྱ་བྲལ་བྱས་འདམ་ས་བསྡད་པ་རེད། རྒན་ཨ་སོང་རེད་པས། ཨོ་ཁོང་གིས་བཤད་ཀྱི་ཡོད། སྔ་མོ་ཕར་ཕྱིན་ཁྲིད་པའི་ཁ་ཐུག་ནས་ཨ་ནི་ཅིག་ལམ་རིམ་དང་སྦྱར་ནས་བསམ་བློ་བཏང་བྱས་འདི་ཕྱིན་པ་ཡིན། ཨ་ནི་བོད་ལ་ཡོད་བསྡད་པ་ད་རྒན་ལམ་རིམ་པས་དེར་གསུངས་འདུག་ག་དེར་གསུངས་འདུག་ག་བྱས་ཙང་ད་ག་རང་ང་ཚོ་དཔེ་ཆ་ཁྲིད་སྟངས་དེ་ཚོ་གྲས་དེ་ཡང་ད་དེ་ཡང་ད་མཁན་པོ་ལས་ཟུར་རྣམ་པ་ཚོ་རེད། ཨ་ནི་དཔེ་ཁྲིད་དགེ་རྒན་ཁྱེད་རང་ཚོ་ཁ་ཤས་ཡོད་རེད་པ། དེ་དཔེ་ཁྲིད་དགེ་རྒན་ཡོད་རེད་པ། བྱས་ཙང་ད་ཁྱེད་རང་ཚོ་དེ་དཔེ་ཆ་ཁྲིད་སྟངས་དེ་ཅིག་ང་རང་ཚོ་གསུང་རྒྱུན་ལ་ཡོད་པ་ནང་བཞིན་མདེ་རྩེ་མདེའུ་རྩེ་ཁ་ནང་ལ་ཕྱོགས་ནས་ལྟ་ཡག་དེ་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས། བ་ས་ང་དེ་འདྲའི་ཚར་ཁ་ཤས་བྱུང་། དགེ་བཤེས་དེ་འདྲའི་ང་ཐུག་བྱས། ཨེ་ནི་དབུ་མའི་ལྟ་བའི་སྐོར་འདྲ་སྐད་ཆ་དྲིས། ང་རང་དབུ་མའི་ལྟ་བ་ལ་དབྱིངས་ཏོག་ཙམ་ཡོད་རེད་པ། བྱས་ཙང་སྐད་ཆ་དྲིས་དུས་མགོ་ཚོས་ཀྱི་མི་འདུག་ས། ཨེ་ནི་མགོ་ལ་ཡང་མུར་རྫོག་ཞུ་བྱས་དགེ་བཤེས་ཀྱི་ཞབས་འདྲེན་རེད་ཟེར་ནས་དབུ་མ་བལྟས་པའི་ཞབས་འདྲེན་རེད་ཟེར་ནས་མགོ་ལ་མུར་རྫོག་ཞུ་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཅིག་དེ་ཚོའི་གྲས་ཏོག་ཙམ་ང་ཚོ་མ་འདང་ཅིག་མེད་འགྲོ་བསམ་དྲན་གྱི། ཅིག་ཕ་གིའི་ཁ་ཕྱིར་བལྟས་བཤད་པའི་བཟོ་འདྲ་ཞིག་ཨ་ནི་ཐད་ལ་ཕྱིར་ཁྱབ་མ་ཁྱབ་ད་ག་རྐྱང་རྐྱང་གི་ཆོས་རའི་ནང་ལ་ཚིག་འཛིན་མཚམས་ལ་འདི་རྐྱང་རྐྱང་གཙོ་བོ་གཙོ་འདོན་བྱས་པའི་བཟོ་འདྲ་ཅིག་དེ་ཚོའི་གྲས་དེ་ད་གང་ལྟར་ཡིན་ནི་ཏོག་ཙམ་ད་གཙོ་བོ་དེ་རེད། དཔེ་ཁྲིད་བྱེད་མཁན་ཚོས་དོ་སྣང་བྱེད་དགོས་པ་ཅིག་རེད་ཤག